འོ་དེ་ནས་མི་སྙན་པ་སྨྲ་བ་ལ་བཟོད་པ་ཟེར་བ་དེ། ད་དེང་སང་མི་སྙན་པ་སྨྲ་བ་ཟེར་བ་དེ་ཧ་ཅང་ལས་སླ་པོ། མི་སྙན་པ་སྨྲ་ནས་ཨེ་ནི་སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་པ། མི་དཔེ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མི་འབུམ་ཕྲག་མང་པོ་ཧ་གོ་བཅུག་ཐུབ་ཡ་དེ་ལས་སླ་པོ་ཞེ་པོ་ཡོད་རེད། དྲ་རྒྱ་གི་བརྒྱུད་ལམ་ཨེ་ནི་ཕེ་སི་བུག་གི་ཟེར་ཡ་འདྲ་བོ་དང་ཝི་ཆེ་ཊི་ཟེར་ཡ་འདྲ་བོ་འདི་འདྲའི་གི་བརྒྱུད་ལམ་ནས་དྲ་རྒྱ་གི་སྤྱི་ཚོགས་ཀྱི་བརྒྱུད་ལམ་འདི་ནས་མི་གཅིག་ལ་ཨ་ནི་སྐད་ཆ་ངན་པ་ཅིག་བཤད་ནས་དེ་དཔེ་མི་ཁྲི་སྟོང་མང་པོ་ཧ་གོ་བཅུག་ཐུབ་ཡ་དཔེ་ལས་སླ་པོ་ཡོད་རེད། གཞི་རྩ་འཛིན་ས་ཆེན་པོ་མེད་པའི་སྒང་ནས་མི་ལ་སྐད་ཆ་མི་སྙན་པ་དང་། གཏམ་ངན་པ་སྒྲོག་མཁན་སྒྲོག་ཡག་གི་དེ་འདྲ་གི་གཏམ་ངན་པ་དེ་ལ་ང་ཚོ་ཞེ་དྲག་ཞེ་དྲག་དེ་ཙམ་གི་ཡ་ནི་ང་ཚོ་སེམས་ལ་ཕོག་ཐུག་ཆེན་པོ་ཤོར་གི་ཡོད་མ་རེད། མི་མང་པོ་ཞིག་གི་ཆ་འདྲ་ཞེ་དྲག་བཞག་གི་ཡོད་མ་རེད། ཡིན་ན་ཡང་གལ་ཆེ་ཤོས་དེ་ང་ཚོ་ཅིག་ལས་ཁུངས་ནང་ཡིན་ན་རེད། ཁྱིམ་ཚང་ནང་ཡིན་ན་རེད། ཨ་ནི་ལས་གྲོགས་ནང་ཕན་ཚུན་ཡིན་ན་རེད། ཨ་ནི་སྐད་ཆ་ཏིས་ཅིག་ཨ་ནི་བཤད་ནོར་ཤོར་བ་སྐད་ཆ་དེ་འདྲ་བྱུང་དུས་ཨ་ནི་ཞེ་པོ་ཅིག་སེམས་ལ་གནོད་གི་ཡོད་རེད། ང་ལ་སྐད་ཆ་འདི་འདྲ་ཞིག་བཤད་སོང་བསམ་ནས་ཨ་ནི་ཕར་ཁ་ཐུག་ལན་རྒྱག་མ་བརྗོད་པ་ཡིན་ནའང་དཔེ་སྙིང་ལ་ནད་ནང་བཞིན་སྙིང་ལ་བཅངས་ནས་བསྡད་དེ། ཨ་ནི་སྙིང་ལ་བཅངས་ནས་བསྡད་དེ་ནི་ག་རེ་བྱེད་ཀྱི་རེད་ལབ་ན་ཨ་ནི། སོ་སོ་སེམས་པ་མི་སྐྱིད་པ་བཟོ། དེ་ནས་སོ་སོ་འཕྲོད་བསྟེན་ལ་གཉིད་མ་ཁུག་རེད་བ། ཨ་ནི་སོ་སོའི་ལས་གྲོགས་དང་སོ་སོ་གཉིས་བར་འགལ་བ་ལྷག་ཨ་ནི་ལས་ཀ་ལམ་འགྲོ་མ་བྱུང་། མི་སྙན་པ་སྨྲ་བ་ལ་བཟོད་པ་ཟེར་བ་དེ་དམ་པའི་ཆོས་སྒྲུབ་མཁན་ཅིག་ཡིན་ན་ཨ་ཅང་ཅང་སྤྱིར་བཏང་གི་སྤྱི་ཚོགས་ནང་ལོགས་ནས་ལས་ཀ་བྱེད་མཁན་ཅིག་ཡིན་ན་ཡང་དཔེ་གལ་ཆེན་པོ། སོ་སོའི་འགོ་ཁྲིད་ཡང་ན་ཕ་མ། ཡང་ན་ལས་གྲོགས་འོ་དེ་འདྲ་གི་སྐད་ཆ་ཏིས་བཤད་དུས་ནི་ལམ་སང་དེ་ལ་ཨ་ནི་སེམས་ཀྱི་གཏིང་ལ་མར་ཟུག་ནས་དུག་ནང་བཞིན་ཟུག་ནས་ཨ་ནི་རྗེས་མ་དེ་ལ་འཁོན་ལན་སློག་གི་ཡོད་ན་རེད། ཡང་མིན་ན་ཁ་ཐུག་དེ་ལ་ཨ་ནི་འཛིང་རེས་རྒྱབ་གི་ཡོད་པ་ཡིན་ན་རེད། འོ་དེ་འདྲའི་གི་གནས་སྟངས་བྱུང་ནས་ལས་ཀ་ལམ་འགྲོ་མི་འགྲོ། ལས་ཁུངས་ཡིན་ན་ལས་ཁུངས་ཀྱི་བྱ་བ་ལམ་འགྲོ་མི་འགྲོ། ཨ་ནི་སོ་སོའི་སེམས་པ་མ་སྐྱིད་པ་ཆགས་གཉིད་མི་ཁུག་ན་ཚ་བཟོ། འོ་དེ་འདྲའི་གི་གནས་སྟངས་ཧ་ལས་པ་མང་པོ་ཅིག་སྐད་ཆ་ལ་བརྟེན་ནས་བྱུང་གི་ཡོད་པ་རེད། ཡིན་ཙང་མི་སྙན་པ་ཟེར་བ་མི་སྙན་པ་སྨྲ་བ་ལ་བཟོད་པ་བསྟེན་ཡ་དེ། ཆོས་སྒྲུབ་མཁན་ཅིག་ཡིན་ན་ཨ་ཅང་ཅང་སྤྱིར་བཏང་གི་སྤྱི་ཚོགས་ནང་ལོགས་ཀྱི་མི་ཅིག་ཡིན་ན་འདིའི་ཕྱོགས་དེ་ལ་བསམ་བློ་ཡག་པོ་བཏང་དགོས་ས་རེད་བསམ་གི་འདུག་སྐད་ཆ་ལབ་ཡ་དེ་མཚམས་མཚམས་བསམ་བཞིན་དུ་མི་གཅིག་ལ་གནོད་པ་བཟོ་ཡ་གི་ཆེད་དུ་བཤད་གི་ཡོད་རེད། མཚམས་མཚམས་སོ་སོའི་གོ་བ་དེ་འདྲ་ཅིག་ལེན་གི་ཡོད་རེད། བཤད་མཁན་དེ་ལ་ཀུན་སློང་དེ་འདྲ་ཅིག་མེད་ན་ཡང་། སོ་སོའི་གོ་བ་དེ་འདྲ་ཅིག་ལེན་ནས་དེ་འགལ་རྐྱེན་ཆགས་འགྲོ་གི་ཡོད་པ་རེད། ཡིན་ཙང་ད་མང་པོ་མ་བཤད། མི་སྙན་པ་སྨྲ་བ་ལ་བཟོད་པ་ཟེར་བ་འདི་ཆོས་གཅིག་པུ་གི་སྐད་ཆ་ཅིག་རྩ་བ་ཉིད་ནས་མ་རེད། ཆོས་པ་བྱང་ཆུབ་སེམས་དཔའི་ཉམས་ལེན་གཅིག་པུ་གི་སྐད་ཆ་ཅིག་མ་རེད། མི་སྙན་པ་སྨྲ་བ་ལ་བཟོད་པ་ཟེར་བ་འདི་བཟོད་པ་ཅིག་བསྟེན་ཐུབ་པ་ཡིན་ན་མི་ཚེའི་ནང་ལོགས་ཀྱི་བྱ་བ་མང་པོ་ཅིག་ལ་ཕན་ཐོགས་རྒྱ་ཆེན་པོ་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ།